ལུང་པའི་མིང་དེ་མ་ལབ་པའི་ཐོག་ནས་མ་རེད། ལུང་པའི་མིང་དེ་ལབ་པ་ན་དེང་སང་དངོས་གནས་ཁོ་རང་ཞེད་སྣང་ཚ་བོ་ཞེ་པོ་ཆགས་ཚར་འདུག་ད་དུས་ཚོད་དེ་དངོས་གནས་ཁོ་རང་བོད་པ་ལ་ངོ་མའི་གཅིག་ཡོད་རེད་དགུན་ཚོང་དེ། ད་དེ་ཡས་རོ་ག་ལེ་ག་ལེ་ད་དེ་ཤོར་འགྲོ་གི་འདུག་བྱས་ཙང་ནི་ཨོ་ཁེ་ཨ་ནི། ད་དུང་ང་ལ་བརྩེ་བ་དེ་འདྲ་ཡིན་པས། ཉིན་གཅིག་ང་ལ་བསྟོད་ཡག་དེ་ཁྱད་མེད་ནས། ད་དུང་ཁྱེད་ངའི་ལག་པ་དེ་འདོད་མིན་པས། ད་དུང་ཅ་ལག་མི་ཚེ། Once again, welcome back to my channel. ཚང་མ་ལ་new episode. རོ། སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་ད་རིང་ཡིན་མདོག་མདོག་བྱས་ནས་ཅིག་བཟོ་དགོས་བསམ་ཟེར་རོ། ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་6་པ་རེད་ཤག་ད་དེ་ལ་ད་ལངས་འོ་མིན་ལངས་འོ་མིན་ན་ལངས་འོ་ཁེག་འདུག་ད་ད་རིང་ད་སྔ་པོ་ལངས་འོ་འདུག་ད་ནམ་རྒྱུན་ནས་ནང་ལ་ཡིན་ན་ཡང་ལྷོད་ལྷོད་ཅིག་ཉལ་བསྡད་ཆོག་ད་དེ་ལ་རོ་སོ་སོ་མ་ལངས་ན་ཡང་དམག་མི་ལངས་མ་རོ། དེ་གི་དེ་ད་རིང་སྔ་པོ་ཞིག་ལངས་འོ་ཁེག་སོང་། ད་དེ་དམག་མི་པུར་ཉལ་བསྡད་དེ། ཉལ་ཅིག་ཉལ་བསྡད་དོ། ད་ཞོགས་པ་ཕར་ཆ་ཆ་ཟེར་འོ་ད་ད་ཁོ། ཅའི་ཧོ་གི། དེ་ལས་བ་ཝན་གྱི་པིག་ཅར་ར་དེ། ཨོ་ཡེ་སི། ཨ་ཁོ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 ། ཁོ་ཡིན་ནོ་ཨུ་ཐ་དོ། ཅའི་ཌལ་དོ། ཁོ་ར་དེར་གི་དོ་ཉེ་རོ་ཁོ། ཆུ་བཏང་ཡོད་རོ་མི་ཤིན་ལ་ཡ་ཆུ་རྫོགས་རྫོགས། ཨ་དེ་དང་པོ་ཅ་ལག་སླེབས་སོང་ལ། མ་ཆུ་རེ་མང་པོ་དེ་ཞུ་ཞུ། ཨ་དེ་ངེད་ཀྱི་དང་པོ་ཁ་ཆེ་མཆོད་གཤོམ་དུ་འདུག་སོང་བཟོས་འདུག་སྐྱབས་སུ་མཆི། འདི་ཅ་ལག་པའི་འདི་བ་ནང་འདི་ལ་དེ་བཞག་ཡོད། འདི་ཅ་ལག་ཁ་ཤས་ཀྱིས་ད་འདི་སླེབས་མ་ས། ཡང་ད་ད་རིང་འདུག་ཕྱིན་ནས་ལས་ཀ་འགོ་བཙུགས་ཡིན་རོ། དེ་འདུག་ཆོག་གོ། Cousin. ནི་ཀེ་ཧུ་དེ། མ་ཆར་ཡོད་འདུག་དོ། བུ་རུ་ད་འདི་ཕྱི་ལོགས་ལ་ཡིན་ད་མ་ཆར་ཡོད་འདུག་མང་པོ་འདུག་ཡོད་མ་ཆར་མང་པོ་འདུག་གི་ཁོང་ཚོ་གསུམ། ད་འོ་མ་ཉོ་འགྲོ་འདུག་ཁོ་ཡང་ངའི་ཁ་ལག་བཟོ་ཡོད་འདུག་གི། སྙིང་རྗེ། འོ་མ་དང་པོ་ཏིས་ཅིག་ལྷག་རྒྱུ་ཕྱེད་ཀ་འདི་ཁོ་གིས་བཟོས་མི་འདུག་འོ་འདི་ཞོགས་ཀས་ལངས་པ་དང་ཇ་ཏིས་ད་བཏུང་ཡོད་འདུག་ད་ད་ནི་འོ་མ་ཉོ་འགྲོ་ཡོད་པ། ཇ་བི་ཅེ། मच्छर बहुत है यार। ཡ། ཡ། ཇ་བཏུང་། ཇ་བཏུང་། ཡང་མ་ས་ནོ་མ་ཤ། ཌ་མ་ཌ་མ། ཇ་བཏུང་ཇ་བཏུང་ལས་དེ་ཌ་མ་ཚ་བཏུང་ལས་ད་ལྟ་དེ་མི་ཡག་པོ་བྱས་ནས་པེར་ཅིག་སྤྲད་ར་ཡ་འདི་འདྲ་བྱེད་ད། ཝེ། སྤྲད་ད། བཏུང་མེད། ཡ་ནི། ཞོགས་ཀས་བེ་ཊི་ལ་འོར་ག་ལ། ཡན་དེ་ཞོགས་ཀས་དང་པོ་ཆུ་བཏུང་དགོས་རེད། ང་ཐ་མ་བེ་ཇི་བསམ་བསམ། ད་ཇ་བཏུང་ཆུ་བཏུང་། ཆུ་བཏུང་མེད་ད་ལ་ཇ་ཧུབ་གཅིག་མ་ཞིག་རྒྱབ་མེད། ཞོགས་ཀས་ཆུ་བཏུང་དགོས་ད་ཞོགས་ཀས་ལངས་པ་དང་པོ། ད་རིང་དྲན་པ་བརྗེད་ཤག Good morning ལྷན་རྒྱས། ག་བ་ལས་བྱ། མ་ཆར་མཉམ་ཞུ་འཛིན་གོ་དེ་གས་ཁོང་ཚོ་གསུམ། ད་ཨོ་སི་རེ་ད་བག་ཝན་ཇ་ནས་ཁོང་ཚོ་གསུམ་ཌེང་གུ་འགྲོ་མེད་ན་ད་འགྲིག་ས་རེད། དེ་བ་ལ་ཌེང་གུ་མ་ཆར་འགྲོ་དེ། ཡ་རྣམ་པ་ཚོ་ད་ད་རིང་གི་བི་ལོག་འདི་རོ། ཁ་ལོ་རེད། རྣམ་པ་ཚོ་ངས་དེ་རིང་ག་འདྲས་ར་ཆགས་ཀྱི་འདུག་རྣམ་པ་ཚོ་སྟོན་དགོས་བསམ་སོང་། ད་ཅ་ལག་ལས་དང་པོ་ལས་མཚན་ལ་ལས་ཟེར་བ་ཡིན་ནའི་ང་བི་ཌིའོ་འདུག་ཟེར་ནས་རྒྱབ་མེད་བ། ཨ་ནི་ད་འདུག་ཟེར་ད་རིང་ང་ཚོ་ལས་ཀ་ག་འདྲ་བྱེད་ཀྱི་འདུག་རྣམ་པ་ཚོ་འདུག་ཅིག་ཁྱུག་ཅིག་སྟོན་དགོས་ར། ཡང་རྣམ་པ་ཚོ་གིས་ད་ལྟ་ངའི་བརྙན་ཐུང་འདུག་ཟེར་ནས་ལྟ་བསྡད་ཡོད་ན་རོ། རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། འདི་དང་མཉམ་དུ་ད་ལྟ་ཐོབ་རྒྱ་དྲན་སོང་། ངའི་བརྙན་ཐུང་ལྟ་མཁན་མང་པོ་འདུག་རོ། ལྟ་མཁན་ནང་ནས་རོ་ཚོགས་ཞུགས་བྱེད་མཁན་གྱིས་ལྟ་གི་འདུག་ཚོགས་ཞུགས་མ་བྱེད་མཁན་གྱིས་ལྟ་གི་འདུག་རོ། ཚོགས་ཞུགས་མ་བྱེད་མཁན་དེ་ཚོ་གིས་སྐུ་ཅིག་ག་ཧ་ལས་ལ་ད། ཚོགས་ཞུགས་མ་བྱེད་མཁན་དེ་ཚོ་ལ་ཁ་ལན། ཚོགས་ཞུགས་མ་བྱེད་མཁན་གྱིས་རོ་སྐུ་ཅིག་ད་སབ་སི་ཀ་རེབ་དེ་མནན་བྱས་ན་འགྲིག་འདུག་ལྟད་མོ་ལྟ་གི་འདུག་རོ། ཨ་ནི་བ་ཊན་དམར་པོ་དེ་མནན་མེད་ལ་གང་ལ་ཁྱད་པར་ད་མི་འདུག་ད་ཁྱོད་རང་ཚོ་མནན་ན་མནན་མ་མནན་མ་མནན་རོ་ཁྱད་པར་མི་འདུག་ བྱེད་པོ་མ་རེད། རི་ཡལ་སྐད་ཆ་རོ། ཨ་ནི་ད་ནེམ་ལ་ནི་མ་ནེམ་ན་འདི་ནི་ང་ག་ལ་འོ་ལ་ཡོད་མ་རོ། དེ་ཁྱོད་རང་ཚོ་འདོད་པ་རོ། ཨ་ནི་རོ་ཡ་ཁྱོད་རང་ཚོ་དམངས་གཙོ་ཁྱོད་རང་ཚོ་འདོད་པ་རེད། ག་རེ་བྱེད་ནས་མ་བྱེད་ན་མ་རེད་ཡ། རེད་མ་རེད། རེད། དེ་ངས་ཅིག་ཟེར་འཇུག་གི། ཁྱོད་རང་ཚོ་འདོད་པ་རེད་ཟེར་འཇུག་གི། ཡ་ཨ་ནི་སྟོན་འོང་རོ། རྣམ་པ་ཚོ་ག་རེ་ག་རེ་ཆགས་ཀྱི་འདུག་མ་རེད། ཝ་ཁུ་ལས་ཇོ། बहुत मज़ेदार खाना बनाते हैं। एक नंबर वाला आलू बैंगन। अब मिलेगा आलू बैंगन फिर दोबारा। फिर शाम को मिलेगा चोखा दाल। आलू बैंगन मिलेगा, बिहार का फेमस खाना। Guys, ད་དེ་ཀྲེག་རྒྱག་གི་རྒྱག་གི་རོ། བྷི་རེག་ཕ་སི་ཟ་དེ་ཡོ། ཨ་མ་ད་ཡང་after long gap ཁོ་ཁ་ལག་དཔེ་ཞིམ་པོ་བཟོས་འདུག་ནོ་ར། ཕ་ལེ་དེ་ད་སོབ་སོབ་ཡོད་རེད་ཆེ་མར། ད་ཁོང་ཚོ་ཁ་ལག་དེར་ད་ཞོགས་ཀའི་བྷི་རེག་ཕ་སི་འབྲས་དང་སབ་ཇི། ད་ཚ་བོ་དཔེ་ཟེར་ད། ཀྲེག་རྒྱག་ཀྲེག་རྒྱག་གི། སྤུ་གྲི་ཡག་ཞིག་བཏང་ཤོག་ཨ་ནི། འདི་འབྲུག་འདུག་ད། སྤྲོད་ནི་ཁང་ཐང་སྐད་ཤོག་མ་འཁྲུག་ཆོས་མ་ར། ཁང་ཐང་འབྲུག་རེད། चल ना, ये चल रहे, नहीं चल, उधर लगा ना। ཁང་ཐང་གར་སྐད་ཤོད། ཡར་ད་ལ་ནི། ཁོ་ཚོ་མ་ར་ཡ། ཨ་ལེ། ཁོ་དང་སྐད་ཅིག་ལ་དང་པོ་འབྲུག་འདུག་ད། ཨོ་ཀེ་རེད་ཤི་ད། ད་དེ་ཚང་མ་བྷི་རེག་ཕ་སི་ལྟར་དེ་བ་ལ་སོ་སོ་ཕྱིན། ད་ཀྲེག་རྒྱག་རྒྱག་བྱེད་ཡོ། ཨོ་ཚ་སི་ད་ཏི་ཚ་སོང་ད་ད། ད་པང་ཁ་ཞིག་ཡ་ཡི་རོ། ཡང་ཉ་ལ་རེ་འདུག་ཆེ་ད་རྐུབ་བཙུགས་བཙུགས་ནི་རོ་ཡང་སྐེད་པ་ན་ཡི་འཇོ། ཉ་ལ་རེ་ཡང་དེ་ལས་ཀ་དེ་དཔོན་ཚོ་ད་ད་དེ་པུ་ར་རྒྱག་འོ་ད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 ་བ་བ་རེ། नाम क्या है? सुवेदन। सुवेदन। हाँ। कौन सा गाँव का है? बिहार। बिहार का है। ए अंजू, अंजू, कौन सा गाँव है? विकास नगर सिटी। चंगा है ना? चंगा ही है। बस ठीक है। ओ मैडम, बढ़िया है। मैडम काफी बिल्कुल दिमाग अंदर घुस गया है, बढ़िया। འཇིག་རྟེན་འདི་ལ་སྐྱོན་མེད་སུ་ལ་ཡོད། སྡུག་བསྔལ་མེད་པ་སྲོག་ཆགས་གཅིག་ཀྱང་མེད། ཁྱེད་དང་ང་གཉིས་འགྲོ་བ་མི་རིགས། ང་གཉིས་བར་ལ་ཁྱད་པར་མེད་རེད། ང་གཉིས་བར་ལ་ཐག་རིང་གང་འདྲ་རེད། དཀའ་ལས་བརྒྱབ་ན་འབྲས་བུ་ཡོད་རེད། འབྲས་བུ་མངར་མོ་ཞེ་དྲག་ཡོད་རེད། ཁྱེད་རང་སེམས་ཤུགས་ཆག་དགོས་མ་རེད། སྙིང་ལ་སྙིང་སྟོབས་རྒྱུད་ལ་བྱང་སེམས་འདུག་ཁྱེད་ལ་ཁྱེད་རང་སུ་ལ་བཤད་ཀྱི་འདུག་འདི་ལས་ལྷག་ཁྱེད་ལ་ག་རེ་དགོས་འདུག་ཡིན་ནའང་ངས་མཚམས་མཚམས་སེམས་ཀྱི་ནང་ཐེ་ཚོམ་སྐྱེ། ཉིད་ཀྱི་དམིགས་ཡུལ་དེ་འགྲུབ་ཀྱི་མ་རེད་བསམ། འབད་རྩོལ་ག་ཚད་བྱས་ཀྱང་འབྲས་བུ་མཐོང་ཡ་མེད། ས་ལ་སྟོང་ཕྲག་བཏབ་ཀྱང་ད་དུང་རྒྱ་ལ་ལངས། ཐེངས་མ་ག་ཚད་ཤོར་ན་ཉིད་ཀྱི་བློས་བཏང་མེད། སླར་ཡང་སེམས་ཀྱི་ནང་སེམས་ཤུགས་སྒོ་ནས་སྐྱེས་ན་ཐབས་ཤེས་སྒོ་ནས་བྱེད། ཐབས་ཤེས་སྒོ་ནས་བྱེད། Yeah། ཁྱེད་ཀྱི་མིང་འདི་གནམ་ལ་མཐོང་གི་འདུག་གནམ་ལ་ངའི་མིང་འདི་བཙུམ་ནས་ད་དུང་ཁྱེད་རང་། དེ་ཕའི་ནལ་ལི་ད་ཏིས་ཀམ་པི་ལིཊ་ཏིས་ཅིག་ལྷག་སོང་། ओए, ये गाना बंद करना। ཨ་འདི། ད་འདི་ཏིས་ཅིག་ལྷག་འདུག་འདི་ཏིས་ཅིག་ལྷག་སོང་། ད་འདི་པུ་ར་ཚར་སོང་། ད་འདི་ག་མདང་དགོང་ཁ་སང་དཀོན་མཆོག་གསུམ་ཆར་པ་ཆར་པ་བརྒྱབ་ནས་ར། དོ་པོ་འདི་ལགས་སླེབས་སོང་། ངས་རི་ལུང་ད་བརྒྱུད་ནས་ཞྭ་མོ་འོག་ལ་འདུག་ད་འདི་ཏིས་ཅིག་རློན་པ་འདུག ओए, हाँ, ये भीगा है यार, ये बाहर निकालना। ठीक है, अंशु, इसके बाद ये बाहर निकाल दो। ठीक है ना? འདི་ཏིས་ཅིག་རློན་པ་ཆགས་ཤག་མ་གི་པུ་ར་ཀམ་པི་ལིཊ་ཚར་སོང་། ཡ་ཡ་ནི། ཨོ་ཁེ། Water and now. चाय हो गया? हाँ जी। ये तो कल ले लिया ना फिर? हाँ, तो ले लिया, बांध लेता हूँ, पैक करवा देता हूँ। चलो, ठीक है। दुकान का पैक इधर हो गया ना? हाँ जी। Guys, finally ད་དེ་ང་ཚོ་འདུག་ཕྱིན་ནས་ད་དེ་རིང་ཀྲེག་རྒྱབ་ད་ཉིན་གུང་ལན་ཆི་ད་ལྟ་འདུག་ཕྱིན་ཟ་གི་ཡོད། གྲོད་ཁོག་རིལ་རིལ་འགྲོ་ཆགས་ཟེར་བ། ཨ་ནི་འདི་ཅི་ཉག་ཨ་ནི་དེ་ད་འདི་པུ་ར་རྒྱག་ད་ད་རིང་ཡོད་བ། འདི་པུ་ར་རྒྱག་ཚར་ཡིན་པ། འདི་པུ་ར་རྒྱག་ཚར་ཡིན་རོ། ཨ་ནི་འདི་ནི་མ་འདི་ཅིག་ལྷག་ཡོད། ད་འདི་ཉི་མ་གཉིས་ཤིག་དང་རྒྱག་ཡིན་པ། ངའི་བི་ལོག་ལྟ་དེ་ཞིག་ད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 ོ། ཁོང་ཚོ་ངའི་བི་ལོག་ལྟ་དེ་ཞིག་ག་ཚོད་ཚུགས་ཡོང་རྒྱུ་ཞིག་མི་འདུག་ཨ་ནི་ཏིས་ཅིག་ཉག་མ་རེད། ཨ་ནི་ཏིས་ཉག་རོ། ཨ་ནི་འདི་ཅིག་དགོང་དག་ཆ་རོ། རམ། འདུག་བྱས་ནས་ད་འབྲས་ད་དེ་ཁོ་ཉོས་ལ་སོང་འོང་གི་ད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 གོང་དག་ཆ་ད་ད་ཏིས་ཉག་ཡིན་པ་ཆུ་ཚོད་2་ད་ཉག་ཡིན། ཁ་ལག་ཟ་ཙམ་ད་ཉག་བོ་བྱེད་རོ། ཨ་ནི་ཁ་ལག་ཟ་ནི་ཉག་ཚ་བ་ད་ནི་ཁ་ཐུག་འདུག་བྱས་ནས་དགོང་དག་མཇལ་འོ་ར། ཡ་ཡ་ནི་ཨ་ནི་སྟོན་གི་འདུག་གི་བྱེད་གོ། Guys, ད་དེ་ང་རང་གཉིས་ད་ལྟ་བི་ཤལ་ལ་འདུག་ཕྱིན་ཅིག་འགྲོ་བསྡད་ཡོད། ཉོ་ཆ་ཞིག་རྒྱག་འགྲོ་ཡིན་རོ། དགོང་དག་ཞིག་ཁ་ལག་ར་ཤན་དང་དེ་ཚོ་ཅིག་ག་རེ་ཉོ་དགོས་འདུག་ཅིག་ལྟ་འོ་ར། མ་རེད་ཨ་ནི་སྒང་ལ་འཛུལ་བའི་འདི་གི་བ་རམ་པུར་གི་བི་ཤལ་འདི་ག་འདྲ་ཡོད་མེད་དེ་ཡང་རྣམ་པ་ཚོ་མཐོང་འགྲོ་རོ། ར་ཤན་ཉོ་ས་ཐོག་ས་གསུམ་ལ་འདུག་ཨོ་ཁེ་ཨན་ལེཊ་སི། སྟོན་གོ་ར། ཡ་ཡ་ཨན་སི་སི་སི། ད་དུང་ཁྱེད་རང་ཡིད་ཆེས་མི་འདུག་ད་དུང་ཁྱེད་རང་ཡིད་ཆེས་མི་འདུག་ད་གཅིག་བླུགས། དེ་གཅིག་ཁྱེར་ཁོ་མོ་ཆུར་ཁུར། དྲི་མ་ཞིམ་པོ་ནང་ལ་སྐར་མ་5་ཙམ་དྲི་མ་རྒྱང་ཤོག་ད་ཝའི་པར་ཉོ་ལེན་པ་ཁྱོད་ཝའི་པར། ཝའི་པར་ཡོད་ཀྱི་རེད་ནམ་ཡོད་མ་རེད། ཝའི་པར་མི་འདུག་ཨ་ནི། ཁྱོད་ཡིག་ཚད་དེ་ཚོ། དེ་ཆེ་དྲགས་ཏིས་ཁུ་ཐུ། ཤི་ལོང་ཚོ་ཞིག་བཏང་དུ་ཤོག་དེ་དེ་དེ་ལུགས་དེ། 750་ཤི་ད་གོང་ཆུ་ལེ། 30། ཡ་ལུགས་དེ། ད་ལ་པོ་ད་དེ་ལ་དུང་གི་ན་ལ་དུང་དེ། ཨ་ནི་ང་ཚོ་གི་ད་ཚོང་རྒྱག་ས་ས་ཆ་ད་དེ་འདྲ་བོ་ཅིག་སླེབས་ཚར་རོ། ཨ་ནི་རྣམ་པ་ཚོ་ལ་ད་ང་སང་ཉིན་གནངས་ཉིན་ཡང་ག་རེ་ཆགས་ཀྱི་འདུག་ད་ང་ཚོ་ཁྲོམ་ས་ལ་འདུག་ཅ་ལག་དབོར་སྟངས་དང་ག་འདྲ་སེ་ཊིང་ག་འདྲ་བྱེད་ཀྱི་འདུག་རྣམ་པ་ཚོ་ངས་སྟོན་དགོས་ར། ཁྱུག་ཙམ་ཡིན་ནའི་ལུང་པའི་མིང་འདི་མ་ལབ་པའི་ཐོག་ནས་མ་རེད། ལུང་པའི་མིང་འདི་ལབ་པ་ན་དེང་སང་དངོས་གནས་ཁོ་ར་ཞེད་སྣང་ཚ་བོ་ཞེ་པོ་ཆགས་ཚར་འདུག་ད་དུས་ཚོད་འདི་དངོས་གནས་ཁོ་ར་བོད་པ་ལ་ངོ་མས་གཅིག་ཡོད་རེད་དགུན་ཚོང་དེ། ད་དེ་ཡས་རོ་ག་ལེ་ག་ལེ་ད་དེ་ཤོར་འགྲོ་གི་འདུག་བྱས་ཙང་ནི་ཨོ་ཁེ། ཨ་ནི་གལ་སྲིད་ཚོང་རྒྱག་མཁན་ཡིན་ན་སྟོན་རོགས་བྱེད་རོགས། ཡིན་ནའི་མིང་འདི་མ་སྟོན་ན་ཡག་པོ་འདུག་ཨོ་ཁེ། ཨ་ནི་ཁ་ལག་ཟ་ཡ་རོ། ཨ་ནི་སྟོན། དེ་བྱེད་ཀྱི་འདུག་དེ་རིང་གི་ཁ་ལག་དེ་ཌིཤ་དེ་རོ། ཨབ་ཊར་ཁ་ལག་ད། ང་རང་ཚོ་གི་པ་ཡོག་གི་སྤྱི་བཏང་ཁ་ལག་ཞིམ་པོ་བཟོས། ད་ངའི་ལོ་ཁོ་ཞིམ་པོ་བཟོས་འོར་ཁ་ལག་རོ། ཁོ་སྤྱི་བཏང་བོད་པ་འགྲམ་ལ་སྔོན་མ་འགྲོ་ཚར་རྒྱུ་དེ་འདྲ་རོ། ད་ངའི་ལོ་ནི་ང་ཚོ་ཁོ་རེད་ཁ་ལག་བཟོས་ངེས། ད་ནི་སྟོན་འོ་རོ་རྣམ་པ་ཚོ། ཨ་ནི་དགོང་དག་ཁ་ལག་འདུག་ཕྱིན་ནས་ཟ་ཡ་རོ། ཨ་ནི་དེ། འབྲས་རེད། དེ་དཱལ་རེད། རྣམ་པ་འདི་སྟོན། ད་འདི་ག་རེད། ད་རིང་ཁོ་ག་འདྲས་བཟོས། ཝའོ་ཅི་ཀིན། གྲེ་བི་དེ་ཉ་ལ་རེད་ལེ། ད་ད་དེ་ཟ་ངའི་ཧི་རོ་དེ་དོ་དེ། ཝའོ་དེ་གོ། ཡ་ཡ་ཨ་ནི་རྣམ་པ་ཚོ་བརྙན་ཐུང་དེ་གསར་པ་ལྟ་མཁན་ཡིན་ན་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ནག་པོ་འགྲོ་མཐོང་གི་འདུག་རོ། འདི་ནང་སྤྱི་བཏང་ད་ག་ཡ་མར་ནག་པོ་ད་ཡོད་རེད་ཉེ་དང་ནི་རོ། ཡ་ཡ་ཨ་ནི། ཨ་ཚེ་རིང་། ཨ་ནི་བོད་རྒྱལ་ལོ་རོ། ཨ་ནི་བརྙན་ཐུང་གསར་པ་ལྟ་མཁན་ཡིན་ན་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། འདི། ཡ་ཡ་ཨ་ནི་ཚེ་རིང་། བོད་རྒྱལ་ལོ། བན་དེ་མ་ཏ་རམ། ནེགསི་བི་ལོག་ནང་འཛུལ་ཕྱིན་མཇལ་ཡོད་རོ། བཱའི་བཱའི།